དེ་ནས་དེ་རེད། དེ་ག་ལ་ཡིན། ར་འོག་ཟུར་ར། ཅ་ན་རོ་ཅོ། ར་ཅོ། དཔེ་ཡག་པོ། དེ། ཨ་མས། དེ་ཨ་སྤེ་ལིང་ཀློག་ད། ཨ་མ་ཞབས་ཀྱུ་མ། ཨོ་ཁེ། འདི་ནི་མཉམ་དུ་ཀློག་ན། ཨ་མ། ཨོ་ཁེ། དེ་ལཱསི་ཊི་དེ། ས་དང་པོ་སེ་ན་སེན། མ་ན་རོ་མོ། སེན་མོ། ཨོ་ཁེ། དཔེ་ཡག་པོ། ནེག་སི་ཊི་འགྲོ་ན་འདི་ག་རེད། དེ་འདི་ལས། ང་། ཨོ་ཁེ། དེ། དོན། དེ། ཅོ་གཞི། ཨོ་ཁེ། དེ་འདི་ལས་དཔེ་ཡག་པོ་ཀློག་སྟ་ར། དེ་འདི་ལས་ཕར་སི་ཊི་ཡ་དང་པོ་ལ་ཚར་སྟ། དེ་ནས་རྒན་ལགས་དེ་དྲི་བ་བཏང་ཡ་ཏག་ཏག་རེད་དོ། ཉུང་དྲགས་ཡིན་མི་འདུག་མང་དྲགས་ཡིན་མི་འདུག་ཏག་ཏག་རེད་ཤག་ལགས་སོ་རྒན་ལགས། འགྲིག་ཤག་ལགས་སོ། ལགས་སོ། ཡ་ནེག་སི་ཊི། དེ་འདི་ལས་ཚར་སྟ། དཔེ་ཡག་པོ་ར། དེ་འདི་ལས་རེ་སི་ཊི་ཡ་ལོ། དེ་འདི་ལས་ཀྱི་པེ་ཤ་ཞུ་ལེན་འདི་དོ། ནེག་སི་ཊི་འདི་ནེག་སི་ཊི་ང་འདི་528་ར། ནེག་སི་ཊི་528་ཡིན་ན་528་སུ་རེད། བསྟན་འཛིན་དབང་ཕྱུག་རེད། བསྟན་འཛིན་དབང་ཕྱུག་རེ་ཌི་ཡོད་ཡ། རེ་ཌི་ཡིན། ཨོ་ཁེ། དཔེ་ཡག་པོ། ཨོ་ཁེ། བསྟན་འཛིན་དབང་ཕྱུག་ཝོའི་སི་ཀི་ལི་ཡར་ཟེར་ད། ད་ཤི་མ་ཤི་ལོ་ཡིན་ཟེར་ད། བསྟན་འཛིན་དབང་ཕྱུག་ཡ་ཡིན་ད། བསྟན་འཛིན་དབང་ཕྱུག་འདི་ག་རེད། ཙ། ཙ་ཅི་དཔེ་ཡག་པོ། འདི་ག་རེད། ཤ། ཨོ་ཁེ། འདི་ག་རེད། ཨ་ཞབས་ཀྱུ་ཨུ། དཔེ་ཡག་པོ། ཝེ་རི་གུཌ། དེ་ནས་བསྟན་འཛིན་དབང་ཕྱུག་འདི། ཨ་ཕ། ཨ་ཕ། ཨོ་ཁེ། འདི། ཙ་ར་ར། ཙ་ར་ར། ཨོ་ཁེ། ཨ་དར་སི་མིའུཊ་བྱས་ལོ། ཨ་དར་སི་མིའུཊ་བྱས། ཨ་དར་སི་སུ་སྐད་རྒྱག་གི་འདུག་ལབ་ན། བསྟན་འཛིན་བློ་བཟང་མིའུཊ་བྱས་ད། བསྟན་འཛིན་བློ་བཟང་མིའུཊ་མིའུཊ། ཨོ་ཁེ། ཁྱོད་སྐད་བཀག་ལོ། ཨོ་ཁེ། དཔེ་ཡག་པོ། ཝེ་རི་གུཌ། དེ་ནས་ཙ་ར་ར་ལ་སྟ་འདི་འགྲིག་འདུག་ར། ནེག་སི་ཊི་ཊི་རའི་ད་ར། དེ་ནས་འདི་ག་རེད། དོ་ག་ཞབས་ཀྱུ་གུ་ན་དགུན། ཁ། དགུན་ཁ། ཝེ་རི་གུཌ། དེ་ནས་འདི། གོ་ས་འགྲེང་བུ་སེ་ར་སེར། པ་ན་རོ་པོ། སེར་པོ། དཔེ་ཡག་པོ། འདི་ག་རེད། དེ་ནས་དབང་ཕྱུག་ས་ང་བཏགས་སྔ་ན་རོ་སྔོ་ན་སྔོན། པ་ན་རོ་པོ། སྔོན་པོ། དཔེ་ཡག་པོ། དེ་ནས་འདི་ག་རེད། ན་ག་ནག་པ་ན་རོ་པོ། ནག་པོ། ཨོ་ཁེ། ཨ་ཁེ། ངས་སི་ལའིཌ་ཅན་ཅིག་འདྲི་ཅན་ཆ་མི་འདུག་ཨོ་ཁེ། སོ་རི། ཡ་ཡ། དེ་ཡིན་ན་བསྟན་འཛིན་འདི་རེད། ང་འདི་ཀློག་ད། བསྟན་འཛིན་དབང་ཕྱུག་ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ་ག་ཁྱུག་འདི་ཡིན་ན་འདི་ཡག་པོ་ལྟ་ལོ་འདི། ཨོ། ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ། ཨོ་ཁེ། དཔེ་ཡག་པོ། དེ་ནས་འདི། ག་ལ་བཏགས་གླ་གོ་གླི། འདི་གཉིས་པ་དེ་སེ་ཀེན་ཌི་འདི་ཡིན་ན། སེ་ཀེན་ཌི་འདི། ཨོ། ག་ལ་བཏགས་གླ་གོ་གླི། ཨོ་ཁེ། དེ་ནས་བསྟན་འཛིན་དབང་ཕྱུག་ང་ལ་འདི་ཀློག་ད། དོ་བ་ཡ་བཏགས་དབྱ་ང་དབྱངས། དོ་བ་ཡ་བཏགས་དབྱ་ང་ས་དབྱངས། ཨོ་ཁེ། དཔེ་ཡག་པོ། ཨོ་ཆེ། དེ་ནས་འདི་འགྲོ་ས། དེ་ནས་ང་ལ་འདི་ཀློག་ད། བསྟན་འཛིན་དབང་ཕྱུག་པ། ཏ་ར་བཏགས་ཏྲ། མཉམ་དུ་ཀློག་ན། པ་ཏྲ། ཨོ་ཁེ། དེ་ནས་འདི་ག་རེད། ས་ལ་བཏགས་སླ་ན་རོ་སློ་མ། སློབ་མ། ཨོ་ཁེ། དེ་ནས་ལཱསི་ཊི་དེ། ས་འགྲེང་བུ་སེ་ན་སེན། མ་ན་རོ་མོ། སེན་མོ། ཨོ་ཁེ། དཔེ་ཡག་པོ། དེ་ནས་འདི། སེ་ཀེན་ཌི་རོ་གི་ཕར་སི་ཊི་ཡིན་ད། དེ་ང་ཧ་གོ་མ་སོང་། འདི་ཧ་གོ་མ་སོང་ར། དེ་ནས་འདི་ག་རེད། བསྟན་འཛིན་དབང་ཕྱུག་བདུན་པ། དེ་སེ་ཀེན་ལཱསི་ཊི་ཡིན་ན། སེ་ཀེན་ལཱསི་ཊི་དེ། ཨོ། གཅིག་གཉིས་ནང་ནས་ག་རེ་རེད་དེ། ཅི། ཨོ་ཁེ། དེ་བོད་རིགས་དེ་ལེ་ཊར་སི་ཊྲག་ཅར་ལྟར་ར། བོད་རིགས་སི་ཊྲག་ཅར་ལྟར་ག་རེ་འགྲོ་འདུག་དེ། འདི་དགུ་པ་འགྲོ་འདུག་དགུ་པ། ཡ་ཡ། དེ་ནས་དེ་འདི་རེད་དེ། ལྔ་པ། ཨོ་ཁེ། ཡ་ཡ། བསྟན་འཛིན་བདེ་ལེགས་བྲིས་ཚར་ར། བསྟན་འཛིན་བདེ་ལེགས་བྲིས་ལ། བསྟན་འཛིན་དབང་ཕྱུག་བྲིས་ཚར། བསྟན་འཛིན་དབང་ཕྱུག་དཔེ་ཡག་པོ་ཀློག་ཚར། ཡ། ནེག་སི་སུ་ཡིན་ལབ་ན། 522་ཡིན་ན་ར། 522་སུ་རེད། བསྟན་འཛིན་ཨི་རི་ཡ་ནོར་བུ་རེད་དོ། 522། 522 བསྟན་འཛིན་ཨི་རི་ཡ་ནོར་བུ་མ་རེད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 ། No, no, no. 522 third ལ་དེ། 522 བསྟན་འཛིན་ཨི་རི་ཡ་ནོར་བུ་རེད་མི་འདུག་ཨ་དེ་ནི། 522 སུ་རེད་ད། 522། 521། 522 མི་འདུག་ར་འདི་ནང་ལ། དེ་འཁྲུག་ཡིན་ས་རེད་ཡ། རྒན་ལགས་521རེད་ཤག་རྒན་ལགས། 521རེད་དེ། ལགས། ལགས་སོ་ལགས་སོ། ངས་དེ་ང་རང་དེ་འཁྲུག་འདི་བྱས། 521དེ་བསྟན་འཛིན་ཆོས་སྐྱིད་ལགས། བསྟན་འཛིན་ཆོས་སྐྱིད་ལགས། 521། 521བསྟན་འཛིན་ཆོས་སྐྱིད་ལགས་རེད་དོ། ལགས་སོ་ལགས་སོ། 521བསྟན་འཛིན་ཆོས་སྐྱིད་ཀློག་ད། སྐམ་གྱི་གོ། བསྟན་འཛིན་ཆོས་སྐྱིད་དེ་ནས་ང་ལ་དེ་སྐོར་ལོ། དེ་ནས་བསྟན་འཛིན་ཆོས་སྐྱིད་ང་ལ་དེ་ཀློག་ད། ཀ་གི་གུ་ཀི། དེ་ནས་དེ། ཚ་གི་གུ་ཚི། དེ་ནས་དེ། ཨ་འགྲེང་བུ་ཨོ། ཨ་འགྲེང་བུ་ག་ལ་ཡིན། ཨ་འགྲེང་བུ། ཨ་འགྲེང་བུ་ཨེ། Okay, next one ད་ར། དེ་ནས་འདི་ག་རེད། དེ་ནས་ཆོས་སྐྱིད་འདི་ག་རེད། ཤ་ཚ། ཤ་ཚ། Okay། དེ་ནས་འདི་ག་རེད། ས་མ་ཟ་མ། Okay། ཟ་མ་བྱས་འགྲིག་གི་འདུག་དེ་ནས་འདི་ཀློག་ད། Last ཀློག་ད། ཐའོ་པ་ར་ཏ་ཙ་གི་གུ་ཙི་ཏ་ཙི་ཀ། མཉམ་དུ་ཀློག་ན། ཙི་ཀ། Okay། ཡ་ཡ། Next one ད་ལོ། དེ་ནས་ཁྱེད་ཀ་ང་ལ་འདི་ཀློག་ད། འདི་ཀློག་ད། ཐ་ལ་ཐལ། མོ་ཐ་ན་རོ་ཐོ་ག་ཐོག། མཉམ་དུ་ཀློག་ན། ཐལ་ཐོག། Okay། ཡ་ཡ། Next one ད། དེ་ནས་འདི་ཀློག་ད། བསྟན་འཛིན་ཆོས་སྐྱིད་ག་ག། ར་ཉ་བཏགས་རྙ། Okay། འདི། ལ་ཏ་བཏགས། No། ལ་ཧ་བཏགས་ལྷ། Okay། དེ་ནས་འདི། ས་པ། ས་པ་བཏགས་སྤ་ན་རོ་སྤོ། Okay། འདི། ཀ་ལ་བཏགས་ཀླ་གི་གུ་ཀླི། Okay། དེ་ནས་འདི་ནང་ནས་འགྲིག་འདུག་ར། དེ་ནས་འདི་ཀློག་ད། དེ་ནས་ཆོས་སྐྱིད། ས་ལ་བཏགས་སླ་བ་སླ་བ། Okay། དེ་ནས་འདི་ཀློག་ད། ཡ་གི་གུ་ཡི། ག་འགྲེང་བུ་གེ། ཡི་གེ། Okay། འདི་ཀློག་ད། First འདི། བ་ལ་བཏགས་བླ་མ་བླ་མ། Okay། དེ་ནས་འགྲིག་འདུག་ར། དེ་འགྲིག་པ་ཅིག་དེ་ཡིན་པ་བྱས། དེ་ནས་འདི་ག་ཚོད་རེད། བསྟན་འཛིན་ཆོས་སྐྱིད། 10། 10བྱས། འདི། 12། Okay། དེ་ནས་འདི། གཉིས། Okay། ཡ་ཡ། དེ་ནས་ཆོས་སྐྱིད་བྲིས་ད། དེ་ནས་ཆོས་སྐྱིད་དཔེ་ཡག་པོ་ཀློག་སོང་ར། དེ་ནས་ཆོས་སྐྱིད་རྗེས་ལ་521། 581། 4། 581སུ་རེད། ང་དེ་ནས་ཆོས་སྐྱིད་དང་དེ་ནས་ཨི་རེག་ནོར་བུ་འཁྲུག་ཡིན་ས་རེད་ངས་འདི་ལ། 581། རྒན་འདིའི་རྗེས་ལ་སུ་རེད། རྒན་བསོད་ནམས་རིན་ཆེན་ལགས། 581མི་འདུག་རྒན་ལགས། 582འདུག་བསྟན་འཛིན་གངས་རི་ལགས། བསྟན་འཛིན་གངས་རི་ཡོད་རེད། བསྟན་འཛིན་གངས་རི་ཡོད་རེད། 582། བསྟན་འཛིན་གངས་རི་ལགས་582རེད་ཤག་ངས་འདི་ཚང་མ་འཁྲུག་ནས་བྲིས་བཞག་འདུག་ནི། ལགས་སོ། 582བསྟན་འཛིན་གངས་རི་རེད་ད་ར། བསྟན་འཛིན་གངས་རི་ཡིན་ད། ཡ་བསྟན་འཛིན་གངས་རི། བསྟན་འཛིན་གངས་རི་ready ཡོད། Okay། དཔེ་ཡག་པོ། ཡ་བསྟན་འཛིན་གངས་རི། བསྟན་འཛིན་གངས་རི་ང་ལ་འདི་ཀློག་ད། འདི་ག་རེ། ལྔ། Okay། འདི། ཙ། དེ་ནས་འདི། ས། དེ། འ་ཞབས་ཀྱུ་འུ། ཨོ་ཁེ། དཔེ་ཡག་པོ། དེ་ནས་དེ། ཤ་ཚ། ཤ་ཚ། ཨོ་ཁེ། དེ་ནས་དེ་ཀློག་ད། དང་པོ་དེ་ཀློག་ད། ཚ། ལ་ཞབས་ཀྱུ་ལུ། མ། ཚ་ལུ་མ། ཨོ་ཁེ། དཔེ་ཡག་པོ། དེ། ཧ། ཧ་ཧ་ཧ། ཨོ་ཁེ། དཔེ་ཡག་པོ། དེ་ནས་འདི། འདི། ས། ས་ད་ད་བཏགས། ན་རོ་དོ། ན་དོན། ཁ། དེ་ནས། དོན་ཁ། ཨོ་ཁེ། དཔེ་ཡག་པོ། དེ་ནས་དེ། ལཱསི་ཊི། ར་ཀ་བཏགས་རྐ། ཡ་བཏགས་རྒྱ། མ་ཞབས་ཀྱུ་མུ། མ་ཞབས་ཀྱུ་མུ། ག་མུ། རྒྱ་རྒྱ་མུ། ཨོ་ཁེ། དེ་ནས་འགྲིག་འདུག་ར། ཡིན་པ་ཆ་ཤི། ཡིན་པ་ཆ་ཤི། དེ་ནས་འདི་ཀློག་ད། ག་རེ། དེ་དེ་སེ་ཀེན་ཌ་ལཱསི་ཊི། ཨོ། ཀ་ལ་བཏགས་ཀླ། ན་རོ་ཀློ། ཨོ་ཁེ། དཔེ་ཡག་པོ། དེ་སེ་ཀེན་ཌ་དེ། ཕོ་རོ་ཛི་རེད། ཕོ་རོ་ཛི་ཆགས་ར། ཨོ། ས་ང་བཏགས་སྔ། ཨོ་ཁེ། ས་ང་བཏགས་སྔ་ར། དེ་འདི། Now you can see. མཐོང་འདུག་དེ་ནི་གང་རེད། མཐོང་འདུག་ཨོ་བ་རོ། ཨོ་ག་རེ། འདི་ཀློག་ད། Which one? The first one, first དེ། ཨོ། ད་མ་ར་མར། བ་ན་རོ་བོ། ངས་དེ་སི་ལའིཌ་འདི་ཆ་ཤི། ག་རེ། སི་ལའིཌ་ལེཊ་ཆ་ཤ། ཕོ་རོ་ཛན་བྱེད་ཀྱི་འདུག་སི་ལའིཌ་ལེཊ་ཆ། ངས་སི་ལའིཌ། I'm showing you different slide. ཨོ། Different slide ཅིག་སྟོན་གྱི་ཡོད། དེ་ཁྱེད་རང་ལ་ཕོ་རོ་ཛན་ཆ་དེ་ཤི། ང་ད། ཀ་ར་བཏགས་ཀྲ། གི་གུ་ཀྲི། ཨོ་ཁེ། ཡ་ཡ། འགྲིག་འདུག་དེ་ནས་ནེག་སི་ཊི་ཡིན་ད། དེ་འདི་ཀློག་ད། དེ་ནི་གང་རེད། Frozen again ཆགས་སོང་། ཨོ། ན་འགྲེང་བུ་ནེ། ཨོ། ཙ་ན་རོ་ཙོ། ནེ་ཙོ། ཨོ་ཁེ། དེ་ནས་ང་རང་འདི་ཀློག་ད། Frozen again ཆགས་སོང་། ལ་དེ་སྐུ་བ་ལོ་ག་རེ་ག་རེ་ལེགས་རེད། ཨོ། ཤ་བ་ཟ་ཤྭ། ཝ་ཤྭ་བ། ཨོ་ཁེ། དཔེ་ཡག་པོ། ད་མགྱོགས་པོ་འགྲོ་ཡ་ན་ར། མགྱོགས་པོ་མ་འགྲོ་ན་ནེཊ་དེ་བཞག་ས་མ་རེད་ད། དེ་ནས་འདི་ག་རེ། བསྟན་འཛིན་གངས་རི་ང་ལ་དེ་སྐོ་དེ་ལ་ད། དེ་དེ་དེ། ཨོ། གཉིས། གཉིས་བྱས་དེ། དྲུག་དྲུག་བྱས་དེ་འདི། ལྔ། ཨོ་ཁེ། འདི་ལཱསི་ཊི། 11། ཨོ་ཁེ། དེ་ནི་གངས་རི་དཔེ་ཡག་པོ་ཀློག་ས་ར། དེ་ནི་གངས་རི་ཚར་ས། དེ་ནས་ནེག་སི་ལྔ་པ་དེ་588རེད། 588སུ་རེད་ཤག་ལབ་ན་ལྔ་པ་བློ་བཟང་གྲགས་པ་རེད། 588། བློ་བཟང་གྲགས་པ་གོ། བློ་བཟང་གྲགས་པ། བློ་བཟང་གྲགས་པ་ཕའིབ། ད་རྒན་ངའི་ཚང་མ་འཁྲུག་ཤག་ད་རྒན་བསོད་ནམས་རིན་ཆེན་ད། རྒན་ལགས་འདི་ཡིན་ད། དེ་རྗེས་ལ་805། ཡ་ངས་དེ་སྔོན་འགྲོ་པ་ག་ཅིག་ཏུ་ཁྱི་ཅིག་གོ་སོ། ངས་སྔོན་འགྲོ་པ་ག་ཅིག་ཁྱི་དེ་ཁོ་ཚོ་སྔོན་འགྲོ་ཕ་ར་བཏགས་ཏེ། 805། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་རེད། 805། ཧེ་ལོ། Okay, very good. བསྟན་འཛིན་ལྷ་མོ་རེ་ཌི་ཡོད། བསྟན་འཛིན་ལྷ་མོ་རེ་ཌི་ཡོད། རེ་ཌི་ཡོད། རེ་ཌི་ཡོད། མེད། ཡེ་ཡ། བསྟན་འཛིན་ལྷ་མོ་འདི་ཀློག་དང་། ང་ལ་འདི་ཀློག་དང་། ཙ། ཙ་བྱས། དེ་ནས་འདི་ག་རེ། ཤ། ཨོ་ཁེ། འདི། ཨ། གི་གུ་ཨི། ཨོ་ཁེ། དཔེ་ཡག་པོ། དེ་ནས་ཚ་ཟེར་བ་དེ་ཡིན་ད། དེ་ནས་འདི་ཀློག་དང་། ཅ། ག། ཅ་ག། ཨོ་ཁེ། འདི་ཀློག་དང་། ཀ་ར་བཏགས་ཀྲ་ན་རོ་ཀྲོ། མ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ཀྲོ་མ་ཀྲོ། ཨོ་ཁེ། དཔེ་ཡག་པོ། དེ་ནས་འདི་ཀློག་ད། ཕར་སི་ཊི། རྒྱ་མ། དང་པོ་དེ་ན། དང་པོ་དེ། དང་པོ་དེ། ཟ་མ། ཨོ་ཁེ། དཔེ་ཡག་པོ། དེ་ནས་ང་ལ་འདི་ཀློག་ད། ད་ག་ཞབས་ཀྱུ་གུ་ན་དགུ། དགུན་ཁ། དགུན་ཁ། ཨོ་ཁེ། དགུན་ཁ་བྱས། དེ་ནས་འདི་ཀློག་ད། སེ་ཀེན་ཌི་རོ་ག་ཅིག་དང་པོ་དེ། ས་ང་བཏགས་སྔ་ན་རོ་སྔོ་ན་སྔོ། སྔོན་པོ། སྔོན་པོ། ཨོ་ཁེ། སྔོན་པོ་བྱས། དེ་ནས་ལཱ་སི་ཊི་ཀློག་ད། ར་ག་བཏགས་རྒ་ཡ་བཏགས་རྒྱ། མ་ཞབས་ཀྱུ་མུ། དགའ་མོ། རྒྱ་མོ། ཨོ་ཁེ། ནེག་སི་ཊི་ཝན་ད། ཨོ་ཁེ། དེ་ནས་འདི་ག་རེད། དེ་ནས་ལྷ་མོ། ཁ་ར་བཏགས་ཁྲ། གི་གུ་ཁྲི། དེ་ནས་འདི། ར་འོ་ཟུག་རོ། ཨོ་ཁེ། དེ་ནས་འདི་ཀློག་ད། སེ་ཀེན་ཌི་ལཱ་སི་ཊི། ལ། བ་བཏགས་བག་ས་ལྟན། མཉམ་དུ་ཀློག་ན། ལ་ལྟ། ལ་ལྟ། ལ། དེ་ནས་ག་རེ། འདི་ནེག་སི་ཊི་ག་རེ། ཡིན་ཀློག་ནེག་སི་ཊི་ཡིན་ཀློག་ད། ལ་བ་བཏགས་བག་ས་ལྟ། མཉམ་དུ་ཀློག་ན། ལ་ལྟ། ཨོ་ཁེ། འདི་ག་རེ། ཝེཊ་བྱ། སྐར་མ་གཅིག་གོ། ག་ལེ་ག་ལེ། སི་ལོ་མོ་ཤན་ང་ལེགས་དང་ཡིན། ནེཊ་དེ་སྐར་མ་གཅིག་གོ་ཨ་ལོ། བདེ་སོང་། ཨ་ཕ། ཨ་ཕ་བྱེད་ར། དེ་ནས་འདི། ཇ་ལ་བཏགས། ཟ་ལ་བཏགས་ཟླ། བ། ཟླ་བ། ཟླ་བ། ཨོ་ཁེ། ཟླ་བ་བྱེད། དཔེ་ཡག་པོ། དེ་ནས་བྱེད། དེ་ནས་འདི་ཀློག་ད། དེ་འདི་ག་རེ། དགུ། འདི། བདུན། འདི། 14། དེ་ནས་མོ་འདི་ག་ལ་ཡིན། བདུན་ལ། བདུན་ལ་ཡིན་པས། བདུན། ཨོ་ཁེ། ཡ་ཡ། འགྲིག་གི་འདུག་ར། ཨོ་ཁེ། དཔེ་ཡག་པོ། འདི་ག་རེ། 11། ཨོ་ཁེ། ཡ་ཡ། བསྟན་འཛིན་ལྷ་མོ་དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་ལྷ་མོ་ཚར་སོང་། ད་ལཱ་སི་ཊི་བསྟན་འཛིན་ལྷ་མོ་ཚར་ནས་ལཱ་སི་582ཡིན་ས་རེད་རྒན་ལགས། ད་ལྟ་ལཱ་སི་སླེབས་མི་འདུག་ད་རྒན་ལགས། ད་ལྟ་སློབ་ཕྲུག་གཅིག་གཉིས་གསུམ་ལྷག་ཤག 814, 814། ཨ་ལེ། 814། ཨ་ལེ། ནམ་བར་ལྔ་པ་དེ་རེད་དོ། བློ་བཟང་གྲགས་པ་རེད་དོ། བློ་བཟང་གྲགས་པ་རེད་ཤག་ཨོ་ཁེ། ཡ་ཡ། དཔེ་ཡག་པོ། བློ་བཟང་གྲགས་པ། བློ་བཟང་གྲགས་པ་རེ་ཌི། བློ་བཟང་གྲགས་པ་ལེ་ལོ་སྐད་རྒྱག་རོགས་ཅིག་མར་ད། བློ་བཟང་གྲགས་པ་རེ་ཌི་ཡོ། མི་སི་ཊར་བྷའི་རེ་ཌི་ཡོ། ཨོ་དེ་བཞིན་རེད་ད། སྐར་མ་གཅིག་འགྲོ་ཟེར་ད། ཨོ་ཁེ། འགྲིག་འདུག་ར། བློ་བཟང་གྲགས་པ་དཔེ་ཡག་པོ། རེ་ཌི་ཡོ། ཁྱོད་པི་རི་པེར་ཡོད་ཟེར་ད། ད་ཡག་པོ་ལྟ་ལོ། སྐད་ཆེན་པོ་རྒྱག་ནས་ཀློག་ཨ། བློ་བཟང་གྲགས་པ། ཧ་གོ་སོང་། ཡ་ཡ། ཨོ་ཁེ། དཔེ་ཡག་པོ། དེ་བློ་བཟང་གྲགས་པ་འདི་ག་རེད། མཐོང་དོ། བ་ན་རོ་བོ། ཨོ་ཁེ། ཝེ་རི་གུཌ། འདི། ཕ། ཨོ་ཁེ། འདི། ཨ་གི་གུ་ཨི། ཨོ་ཁེ། དཔེ་ཡག་པོ། ནེག་སི་ཝན་ད། ནེག་སི་ང་ལ་འདི་བྱས། འདི་བྱས། འདི་ཚར་བ་བྱས། འདི་དང་པོ་དེ་ཀློག་ད། འདི་བློ་བཟང་གྲགས་པ། ཟ་མ། ཟ་མ་བྱས། དེ་ནས་ད་ང་བློ་བཟང་གྲགས་པ་ལ་དཀའ་ལས་ཁག་པོ་ཞིག་སྤྲད་ཡིན་ད། ཡ་བློ་བཟང་གྲགས་པ་འདི་ག་རེད། ཚ་ལུ་མ། ཨོ་ཁེ། དཔེ་ཡག་པོ་ར། ཚ་ལུ་མ་བྱས། དེ་ནས་བློ་བཟང་གྲགས་པ་འདི་ག་རེད། གཉིས་པ་འདི་ག་རེད། ཏ་པ་ཡ་བཏགས་པྱ་བ་པྱ། པྱ་ཀ། ཨོ་ཁེ། དེ་ནས་འགྲིག་འདུག་ར། འདི་ག་རེད། འདི་བློ་བཟང་གྲགས་པ། འདི་ག་རེད། སེ་ཀེན་འདི་གཉིས་པ་འདི། ས་ད་བཏགས་ས་ད་བཏགས་སྡ། ན་རོ་དོ་ན་དོན། སྟོན་ཁ། ཨོ་ཁེ། དཔེ་ཡག་པོ། ད་ནེག་སི་ཊི་ཊརན་ར། དེ་ནས་ང་ལ་བློ་བཟང་གྲགས་པ། ང་ལ་འདི་ཀློག་ད། བློ་བཟང་གྲགས་འདི་ག་རེད། ན་གང་ན། སེ་ཀེན་ལ་སི་ཊི་མཐོང་འདུག་ལ་སི་ཊི་སེ་ཀེན་ལ་སི་ཊི་དེ། ནག་པོ། ཨོ་ཁེ། དཔེ་ཡག་པོ་ར། ནག་པོ་བྱས། དེ་ནས་ང་ལ་བློ་བཟང་གྲགས་པ་ང་ལ་འདི་ཀློག་ད། འདི་དང་པོ་དེ་ཀློག་ད། ས་ན་བཏགས་སྣ་ན་རོ་སྣོ་ན་སྣོན། པ་ན་རོ་པོ་སྣོན་པོ། དཔེ་ཡག་པོ་ར། དཔེ་ཡག་པོ་ཀློག་སོང་ད། དེ་ནས་འགྲིག་འདུག་ར། དེ་ནས་ང་ལ་བློ་བཟང་གྲགས་པ་འདི་ཀློག་ད། འདི་ཀློག་ད། བློ་བཟང་གྲགས་པ་འདི། ཐར་ཌི་དེ་གསུམ་པ་དེ། མཐོང་སོང་། སི་ཀི་རིན་མཐོང་དོ། བ་བ་ཟུར་བྷ། གསུམ་པ་དེ་ལ་ཡིན་ད། བློ་བཟང་གྲགས་པ་གསུམ་པ་དེ། ར་ར་ཟུར་ར་བ་ཟུར་རྦ། ཨོ་ཁེ། ཡ་ཡ། དེ་ནས་འདི་ཀློག་ད། བློ་བཟང་གྲགས་པ། གཉིས་པ་སེ་ཀེན་རོ་ག་ཅིག་དང་པོ་དེ། ཀ་ད་བཏགས་ཀ་གི་གུ་ཀྱི། ཨོ་ཁེ། དེ་ནས་ང་ལ་བློ་བཟང་གྲགས་པ་འདི་ཀློག་ད། ལ་མ་ལ་ཧེ་ལ་མ། ཀ་ན་རོ་ཀོ། མཉམ་དུ་ཀློག་ན། ཀོ། ཨོ་ཁེ། ཡ་ཡ། འགྲིག་འདུག་ར། དེ་ནས་བློ་བཟང་གྲགས་པ་ང་ལ་འདི་ཅིག་ཀློག་ད། བློ་བཟང་གྲགས་པ་འདི་ཀློག་ད། ཨ་ཨ་པ་ཨ་པ། ཨོ་ཁེ། ཝེ་རི་གུཌ། དེ་ནས་ང་བློ་བཟང་གྲགས་པ་ང་ལ་འདི་ཅིག་ཀློག་ད། ལ་སི་ཊི་ལ་ཡིན་ག་ཅིག་གཉིས་པ་དེ། པ་ཀ་བཏགས་པ་ང་པང་པ་གོམ་པ། ཨོ་ཁེ། དཔེ་ཡག་པོ་ར། དེ་ནས་ང་བློ་བཟང་གྲགས་པ་ང་ལ་འདི་ག་རེ། བློ་བཟང་གྲགས་པ། བརྗོད་གཞི། ཨོ་ཁེ། དཔེ་ཡག་པོ། དེ་ནས་བློ་བཟང་གྲགས་པ་འདི་ག་རེ། ཕར་སི་ཊི་རོ་བ་ཅིག་ཐར་ཌི་ཅིག་ཇེ་བྱས། དེ་ནས་འདི་ག་རེ། བློ་བཟང་གྲགས་པ་འདི་ག་རེ། དེ་ནས་ལ་སི་ཊི་ཡིན་ད། བརྗོད་གཞི། ཨོ་ཁེ། ཡ་ཡ། བློ་བཟང་གྲགས་པ་དཔེ་ཡག་པོ་ཀློག་སོང་ར། བློ་བཟང་གྲགས་པ་ཚར་བ་ཅིག་དེ་ནས་བློ་བཟང་གྲགས་པ་རྗེས་ལ་འདི་ཡིན་ད་ར། བསྟན་འཛིན་བློ་བཟང་རེད་ད། བསྟན་འཛིན་བློ་བཟང་ཐར་ཌི་ལ་སི་ཊི་རེད་དོ། 580། བསྟན་འཛིན་བློ་བཟང་580་རེད་དོ། བསྟན་འཛིན་བློ་བཟང་ག་བསྟན་འཛིན་བློ་བཟང་580། 580་རེད་དོ། ཏག་ཏག་ཡིན་ན་580་རེད་ཤག་ར། དཔེ་ཡག་པོ། དེ་ནས་བློ་བཟང་གྲགས་པ་དེ་ལྟ། བློ་བཟང་གྲགས་པ་ང་ལ་འདི་ཀློག་ད། བློ་བཟང་གྲགས་པ། I can't see. It's frozen. ཕོ་རོ་ཛན་ཆགས་མ་སོང་། ཡང་སེ་ཀེན་ཌ་ལ་སི་ཊི་དེ། ཧོ། ཇ། ཟ་གི་གུ་ཟི། ཨོ་ཁེ། དཔེ་ཡག་པོ། དེ་ནས་འདི་དང་པོ་དེ་སེ་ཀེན་ཌ་རོ་བ་ཅིག་དང་པོ་དེ། It's all frozen. ཨོ་ཁེ། དེ་སྐོར་ལོ་ག་ལེ་ག་ལེ་དེ་སྐོར་ལོ། Okay. ར་ན་རོ་རོ། ཨོ་ཁེ། དཔེ་ཡག་པོ། དེ་ནས་ལ་སི་ཊི་ཀློག་ད། བསྟན་འཛིན་བློ་བཟང་། ཨ་ཞབས། ཨ་ཞབས་ཀྱུ་ཨུ། ཨོ་ཁེ། ཡ་ཡ། དཔེ་ཡག་པོ་ཀློག་སོང་། དེ་ནས་བློ་བཟང་དྲག་པོ་བསྟན་འཛིན་ག་རེ། བློ་བཟང་ང་ལ་འདིའི་ནང་ནས་འདི་ཀློག་ད། གསུམ་པ་འདི་ཀློག་ད། ཅ་ག་ཅ་ག། ཨོ་ཁེ། དཔེ་ཡག་པོ། དེ་ནས་འདི་ཀློག་ད། བློ་བཟང་དྲག་པོ་ང་ལ། I can't see it. ཨོ་ཁེ། ཏེས་ཀོ་ལོ་ཏེས་ཝེཊ་བྱས། Last second. ཨོ་ཁེ་ཨོ་ཁེ། ཟ། ཟ་རེ་ཟོ་རེ། ཨོ་ཁེ། དཔེ་ཡག་པོ། ཟ་རེ་ཟོ་རེ། དཔེ་ཡག་པོ། དེ་ནས་ང་ལ་བློ་བཟང་དྲག་པོ། བློ་བཟང་དྲག་པོ། དེ་ནས་བློ་བཟང་ང་འདི་ཀློག་ལོ། ལཱསྚ་ཀློག་ད། ད་འོ་པ་ཡ་བཏགས་ཅ་གི་གུ་ཅི་ད་ཅི་ག་ཅི་ག། ཨོ་ཁེ། དཔེ་ཡག་པོ་ར། ཅི་ག་བྱས། དེ་ནས་ང་ལ་བློ་བཟང་དྲག་པོ་ང་ལ་འདི་ནང་ནས་བློ་བཟང་དྲག་པོ་ལ་དེ་བསྟན་འཛིན་བློ་བཟང་འདི་ཀློག་ད། གཉིས་པ་འདི་ཀློག་ད། ག་འོ་ས་ནི་མོ་སེ་ར་སེར། པ་ན་རོ་པོ། སེར་པོ། ཨོ་ཁེ། དཔེ་ཡག་པོ། འདི་ཀློག་ད། བློ་བཟང་དྲག་པོ། བློ་བཟང་དྲག་པོ་ལ་དེ་འདི་ཀློག་ད། བསྟན་འཛིན་བློ་བཟང་། ཨོ། ན་ག་ནག། པ་ན་རོ་པོ། ནག་པོ། ཨོ་ཁེ། ཡ་ཡ། དེ་ངའི་སི་ཀི་རིན་འདི་ནེཊ་ཡག་མིན་འདུག་དེ་གཅིག་འདུག་ལེཊ་ཆགས་ཀྱི་འདུག་ཨོ་ཁེ། དཔེ་ཡག་པོ་འགྲིག་གི་འདུག་དེ་ནས་ང་ལ་བསྟན་འཛིན་བློ་བཟང་ང་དང་པོ་དེ་ཀློག་ད། ར་ཉ་བཏགས་རྙ། ཨོ་ཁེ། འདི་ཀློག་ད། ར་ཉ་བཏགས་རྙ། ད་ར་ཉ་བཏགས་རྙ། Then next, second row ག་ཅི་ཐརཌ་དེ་ཀློག་ད། སེ་ཀེན་ཌི་རོ་ག་ཅི་ཐརཌ་དེ། ཨོ་ཁེ། ཁ་ར་བཏགས་ཁྲ། གི་གུ་ཁྲི། ཨོ་ཁེ། དཔེ་ཡག་པོ། དེ་ནས་ལཱསྚ་ལའིན་ག་ཅི་ར་ང་ལ་ལཱསྚ་ལེ་ཊར་དེ་ཀློག་ད། ལཱསྚ་ཝརཌ་དེ་ཀློག་ས་པ་བཏགས་སྤ། ན་རོ་སྤོ། དེ་ནས་ལ་མེད་དེ་མེད། ལཱསྚ་མེད། ལཱསྚ་ལའིན་ཞིག་འདུག་དེ་ག་ཅི་ལཱསྚ་ལའིན་ནས་ཀློག་ད། ལཱསྚ་ལའིན་ནས་ལཱསྚ་ཝརཌ་དེ་ར། ཨོ་ཁེ། དེ་ནས། ཧེ། ཧ། བའོ་བཏགས་བག། བའོ་བཏགས་བག་ས་བདག་ཧ་བདག་ཨོ་ཁེ། ཡ་ཡ། ནེགསྚ་ཊརན་ར། དཔེ་ཡག་པོ། འདི་ནི་འདི་ག་རེད། བསྟན་འཛིན་བློ་བཟང་འདི་ག་རེད། Frozen again. ཨོ་ཁེ། Wait, wait. Second row ག་ཅི་ཕརསྚ། སེ་ཀེན་ཌི་རོ་ག་ཅི་ར་ཐརཌ་ལེ་ཊར་དེ་ཀློག་ད། ཐརཌ་ཝརཌ། It shows a ཨོ་ཁེ། ཏེས་ཀོ་ལོ། ཏེས་ཀོ་ལེ། ཏེས་ཀོ། Okay, it changed now. ཨོ་ཁེ། ཝེཊ་ཀོ། དེན་ཏེས་ཀོ། ཝེཊ་བྱས། ཨོ་ཁེ། ད་མཐོང་དོ། ཨོ་ཁེ། དེ་ཐརཌ་ལེ་ཊར་ཀློག་ད། ར་བ་རུ། Wait. Which one is it? དེ་གསུམ་པ་དེ། གསུམ་པ་དེ་དེ་ལྟ་ནི་མཱརཀ་བྱས་ནས་མཱརཀ་ལྟ་ལོ། ཨོ་དེ་ཀློག་ད། Yeah. ར་བ་རུ་ར། ཅ་ན་རོ་ཅོ། ར་ཅོ། ཨོ་ཁེ། དཔེ་ཡག་པོ། དེ་ནི་ལཱསྚ་ཀློག་ད། ལཱསྚ་མ་རེད། དེ་ལཱསྚ་ཀློག་ད། སེ་ཀེན་ཌི་ཝརཌ་ལཱསྚ་ཀློག་ད། པ། ཏ་ར་བཏགས་ཏྲ། པ་ཏྲ། ཨོ་ཁེ། དཔེ་ཡག་པོ། ནེགསྚ་ཊརན་ད། པ་ཏྲ་བྱས། དེ་ནི་ང་ལ་འདི་ཀློག་ད། བསྟན་འཛིན་བློ་བཟང་། འདི་ཀློག་ཚར། འདི་འགྲོ་ཚར་ཟེར། སྐར་མ་གཅིག་འགོར་ལོ། འདི་འགྲོ་ཚར། ལཱསྚ་ཡིན་ད། བསྟན་འཛིན་བློ་བཟང་ང་ལ་འདི་དང་པོ་དེ་ག་རེ། 12། 12་བྱས་འདི། I can only see 12. 12་ར་དེ་ཕྱིར་ར་ཡིན་མུབ་ཅན་ད་ར། 14། 14་བྱས་ལཱསྚ་དེ་ག་རེ། ལཱསྚ་དེ། དགུ། ལཱསྚ་དེ་དེ་ལཱསྚ་ཡིན་ད། སེ་ཀེན་ཌི་རོ་ག་ཅི་ལཱསྚ་དེ། དགུ། ཨོ་ཁེ། ཡ་ཡ། འགྲིག་འདུག་ར། བསྟན་འཛིན་བློ་བཟང་ད་ཚར་སོང་ར། བསྟན་འཛིན་བློ་བཟང་དཔེ་ཡག་པོ་ཀློག་སོང་། དེ་ནས་བསྟན་འཛིན་བློ་བཟང་རྗེས་ལ། བསྟན་འཛིན་ལྷ་མོ་ཚར་སོང་ར། དེ་ནས་འདིའི་རྗེས་ལ་སུ་ཡིན་ན། ད་805་རེད་དོ་ཨ་ཀྱི་ལ། ཨོ་ད་དེ་531། 531། 531་རེད། 531། བསྟན་འཛིན་ཨེ་རིག་ནོར་བུ། བསྟན་འཛིན་ཨེ་རིག་ནོར་བུ་རེད་དོ། ད་བསྟན་འཛིན་ཨེ་རིག་ནོར་བུ་རེད་དོ་ད། བསྟན་འཛིན་ཨེ་རིག་ནོར་བུ་རེ་ཌི་ཡོད། ཡ། ཨོ་ཁེ། དཔེ་ཡག་པོ། བསྟན་འཛིན་ཨེ་རིག་ནོར་བུ་འདི་ག་རེད། ཨ་ན་རོ་ཨོ། ཨོ་ཁེ། དཔེ་ཡག་པོ། དེ་འདི། ཟ་གི་གུ་ཟི། ཨོ་ཁེ། དཔེ་ཡག་པོ། དེ་ནས་འདི། ས། ཨོ་ཁེ། དཔེ་ཡག་པོ་ར། དེ་ནས་ང་ལ་འདི་ཀློག་ད། དེ་ཡག་ནོར་བུ། ཙ། ར་ར། ཙ་ར་ར། དཔེ་ཡག་པོ། དེ་ནས་འདི། ཧ་ཧ། ཧ་ཧ། ཨོ་ཁེ། དཔེ་ཡག་པོ། དེ་ནས་འདི། ཐར་འདི། དོ། དོ་ཝ་ཡ་བཏགས། ང་མཐོང་གི་མི་འདུག་དོ་ཝ་ཡ་བཏགས་ཡ་ར། དབྱར་ཁ། དབྱར་ཁ། ཨོ་ཁེ། དཔེ་ཡག་པོ། དེ་ནས་བསྟན་འཛིན་ཨེ་རིག་ནོར་བུ་འདི། ར་ག་བཏགས་རྒ་ཡ་བཏགས་རྒྱ། མའོ་ཇ་ཞབས་ཀྱུ་མཇུ། ག། ཡག་པོ་ད། བསྟན་འཛིན་ཡག་པོ་ད། འདི་ལེ་ཊར་ག་རེ། ཨོ། མ་ཞབས་ཀྱུ། ཨོ། མ་ཞབས་ཀྱུ་མུ། ག་སྨུག་རྒྱ་སྨུག་ཨོ་ཁེ། དཔེ་ཡག་པོ་ར། དེ་ནས་འདི་ཀློག་ད། བསྟན་འཛིན་ཨེ་རིག་ནོར་བུ། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། པ་ན་རོ་པོ། སྔོན་པོ། དཔེ་ཡག་པོ། ཡ། དེ་ནས་བསྟན་འཛིན་ཨེ་རིག་ནོར་བུ་ང་ལ་འདི་ནང་ནས་འདི་ཀློག་ད། ལ་ཧ་བཏགས་ལྷ། ཨོ་ཁེ། འདི་ཀློག་ད། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། དེ་དང་པོ་དེ་ལ་ཡིན་ད། དང་པོ་དེ། དང་པོ་དེ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། ཨོ་ཁེ། ཡ་ཡ། དེ་ནས་འདི་ག་རེད། དེ་ནས་རེད་ནོ། ས་པ་བཏགས་སྤ་ན་རོ་སྤོ། ཨོ་ཁེ། དང་པོ་དེ་ག་རེད། ཀ་ར་བཏགས་ཀྲ་གི་གུ་ཀྲི། ཨོ་ཁེ། ཡ་ཡ། འགྲིག་འདུག་དེ་ནས་དེ་ནས་རེད་ནོ། འདི་ག་རེད། ལ། མའོ་ག་ན་རོ་མགོ། ལ་མགོ། ཨོ་ཁེ། དཔེ་ཡག་པོ། དེ་ནས་དེ་ནས་རེད་ནོ་ང་ལ། འདི་ན་འདི་ཀློག་དང་པོ་དེ་ཀློག་དང་། པ་ལ་བཏགས་པླ་མ། བླ་མ། ཨོ་ཁེ། དེ་ནས་དེ་ནས་རེད་ནོ་ང་ལ། འདི་དང་པོ་དེ་ཀློག་དང་། སེ་ཀེན་ཌི་ཀོ་ཤན་དང་པོ་དེ་ཀློག་དང་། ན་འགྲེང་བུ་ནེ། ཙ་ན་རོ་ཙོ། ནེ་ཙོ། ཨོ་ཁེ། དེ་ནས་དེ་ནས་རེད་ནོ་ང་འདི་ཀློག་དང་། གཉིས་པ་དེ། གཉིས་པ་འགྲིག་གི་འདུག་ད་འདི་ཀློག་དང་། ལ་ག་ལག་པ། ཨོ་ཁེ། ལག་པ་བྱས། དེ་ནས་དེ་ནས་རེད་ནོ་ང་ལ་འདི་ག་རེད། གཅིག་གཅིག་བྱས་དེ། ལྔ། དེ་ནས་འདི། 13། ལ་སི་ཊི་དེ། དྲུག་དེ་ལ་ཡིན་ན་འདི་འདི། ཕར་སི་ཊི་རོ་ལ་སི་ཊི་ལ་ཡིན། བདུན། ཨོ་ཁེ། ཡ་ཡ། འགྲིག་འདུག་འགྲིག་འདུག་དེ་ནས་རེད་ནོ་དཔེ་ཡག་པོ་ཀློག་སོང་། དེ་ནས་རེད་ནོ་ཚར་བ་བྱས། ལ་སི་སུ་རེད། རྒན་ལགས་ཡོད་རེད་ད་ནི། ད་ནི་གཅིག་ལྷག་འདུག་རྒན་ལགས། ལྷག་མ་སོང་། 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 རྒན་ང་ཅི་འདི་ལ་ནམ་བར་ཏག་ཏག་རེད་དོ། ལ་སི་རྒན་དེ་ནི་རེད་དོ། ནམ་བར་ག་ཚོད་རེད་རྒན་ལགས། དེ་ལ་ནམ་བར་སློབ་ཕྲུག་བརྒྱད་ཡོད་རེད་བ་རྒན་ལགས། སློབ་ཕྲུག་ཁྱོན་བསྡོམས་བརྒྱད་ཡོད་རེད། འདི། བརྒྱད་ཚང་སོང་རྒན་ལགས། ལ་སི་ནམ་བར་དེ་531་བྱས། ཨོ་ཁེ། ལ་སི་རྒན་ལགས་ལ་ཏག་ཏག་བརྗོད་འགྲིག་ངས་འདི་ལ་ཏེས་འཁྲུལ་ཡོད་ཟེར། ལགས་འོང་། རྒན་ལགས་ཀྱི་ཨང་གྲངས་འདི་ཡོང་། བྲིས་ཤག་བྲིས་ཤག་རྒན་ལགས། ལགས་སོ། ཨོ་ཁེ། ཡ་ཡ། 531་བྲིས་ར། འོང་ལགས། ཨོ་ཁེ། དེ་ནས་རི་ཀོར་ཌིང་ནས་སི་ཊོབ་བྱས་བཞག་ད།